གཙོ་སྐྱོང་གནང་མཁན་བསྟན་འཛིན་སྟོབས་ལྡན། བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་མི་ལོ་60་འཁོར་བའི་དུས་ཆེན་དེ་བཞིན་དེ་རིང་ཕྱི་ཟླ་10་པའི་ཚེས་23་ཉིན། བོད་ཁྱིམ་གྱི་སློབ་མ་རྣམ་པས་རུ་སྒྲིག་རྔ་རོལ་དང་རིག་གཞུང་འཁྲབ་སྟོན། རྩེད་རིགས་འཁྲབ་སྟོན་སོགས་ཀྱི་ཐོག་ནས་སྲུང་བརྩི་ཞུས་གནང་སོང་། སྐབས་དེར་མཛད་སྒོའི་སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས། འགོ་འཛུགས་ཀྱི་ཉིན་མོའི་རྗེས་དྲན་བྱེད་ཡག་གི་དེ་དགོས་པ་དང་དམིགས་ཡུལ་གཙོ་བོ་རབ་དེ། དབུ་བརྙེས་པ་ནས་བྱས་ནས་ད་ལྟ་བར་དུ་འདས་པའི་ལོ་གྲངས་དེ་ཚོའི་ནང་ལ་གྲུབ་འབྲས་ག་རེ་ཐོན་ཡོད་རེད། དཀའ་ངལ་ག་རེ་འཕྲད་ཡོད་རེད། གྲུབ་འབྲས་མ་ཐོན་པ་ག་རེ་བྱུང་ཡོད་རེད། ནོར་འཁྲུལ་ག་རེ་བྱུང་ཡོད་རེད། སྐྱོན་དང་ཡོན་ཏན་གཉིས་ཆ་ལ་ཡ་བསྐྱར་ཞིབ་བྱེད་ཡག་གི་དུས་ཚོད་ཁྱད་པར་ཅན་ཅིག་འཁེལ་གྱི་ཡོད་རེད། དེ་དང་ཕྱོགས་མཚུངས་ད་ལྟའི་འགག་རྩའི་དུས་འདི་འདྲའི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་ཁུར་འོག་སློབ་གྲྭ་འདི་ནས་ཐོན་བཞིན་པ་དང་ཐོན་ཟིན་པ་ཀུན་གྱིས་རྒྱལ་བའི་བཀའ་དྲིན་དྲན་བཞིན་གཟབ་དགོས་པའི་གལ་གནད། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུ་མཁན་ཚོ་དང་ཆོས་དང་ཟང་ཟིང་གི་འབྲེལ་བ་གཙང་ཐག་གཅོད་དགོས་པ་སོགས་ཀྱི་ནན་བརྗོད་ཀྱང་དེ་ལྟར་གནང་སོང་། བླ་མ་དང་དམ་ཚིག་མཇལ་བ་དང་རྒྱལ་བ་རིན་པོ་ཆེ་ལ་ཡང་མཚན་སྨོད་ཞུ་མཁན་དེ་ཚོའི་མཉམ་དུ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཡག་དེ་གལ་ཆེན་པོ་ཞེ་དྲག་རེད། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཤེས་པ་དེ་ཁོང་ཁྲོའི་དབང་གིས་བཅད་ཟེར་གྱི་ཡོད་མ་རེད། དམ་ཉམས་དགྲ་དང་ཟས་དམ་འདྲེས་པ་སོགས་ཟེར་དེ་ཁོ་དམ་ཚིག་གི་ནང་ལ་ཡ། སྡིག་ཅན་མཛའ་བོར་བསྟེན་པ་དེ་སྔགས་ཀྱི་སྡོམ་པ་ཡོད་མཁན་རབ་ཅིག་ཡིན་པ་ཡིན་ན་དམ་ཚིག་ཉམས་འགྲོ་བ་རེད། དེ་འདྲ་ཡིན་ཙང་དེ་ཡིན། ཡིན་ན་ཡང་བསམ་བློའི་ནང་ལ་མི་གཅིག་གོ་སྐབས་མ་བརླག་པ་བཅས་ཀྱི་ཐོག་ནས་གང་ལྟར་ང་ཚོའི་བོད་རིགས་ཡོངས་རྫོགས་དེ་ལྟ་གྲུབ་མ་མཐུན་པའི་རྒྱུ་མཚན་གྱིས་གང་ཟག་མ་མཐུན་པ་མེད་པ་བཟོ་ཡ་ཅིག་དང་། ང་ཚོའི་ཁ་གཏད་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་རྣམ་པ་ཚོ་ཚུད་པའི་སུ་དང་སུ་ལ་ང་ཚོས་ཁ་གཏད་བཅག་གི་ཡོད་པ་ཡིན་ནའི་ཁ་གཏད་བཅག་ཡུལ་གང་ཟག་དེ་ལ་དམིགས་ཀྱིས་བཀར་བའི་བྱམས་བརྩེའི་བསམ་བློ་ཤུགས་ཆེན་པོ་ཅིག་འདོན་དགོས་ཡ་དེ་ཁྱེད་རང་ཚོས་མ་འོངས་པའི་བྱ་བ་ག་འདྲ་བྱེད་པ་ཡིན་ནའི་ཐུགས་ལ་བཞག་དགོས་ཡ་ཞིག་དང་། དེ་བཞག་ཐུབ་པ་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་པ་དང་དེ་ནི་བཀའ་དྲིན་གསབ་ཡག་གི་བྱ་བ་བྱེད་ཐུབ་ཡག་གི་རེ་བ་ཡོད་རེད་བསམ་འདུག། གཞན་ཡང་དམིགས་བསལ་སྐུ་མགྲོན་དུ་སྲིད་ཚབ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག། བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་སློབ་དཔོན་ཆེན་མོ་སྐུ་ཞབས་ཨན་ཌར་སན་བཅས་གདན་ཞུས་ཀྱིས་ཁོང་རྣམ་པའི་མཛད་སྒོ་དང་འབྲེལ་བའི་གསུང་བཤད་ཀྱང་གནང་སོང་། གཞི་རྩའི་བོད་ཕྲུག་ཁྱིམ་སྡེ་དེ་བཞིན་ཕྱི་ལོ་1960་ལོར་གསར་འཛུགས་གནང་སྟེ། ད་བར་མི་ལོ་64་འགྲོ་བཞིན་པ་དང་། ད་ལྟའི་ཆར་བོད་ཕྲུག་ཁྱིམ་སྡེའི་འོག་གཏན་སློབ་ཁག་བརྒྱད་དང་ཉིན་སློབ་ཁག་བཞི། ལས་རིགས་སློབ་གཉེར་ཁང་གཉིས། ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་བཅས་སུ་ཁྱོན་སློབ་ཕྲུག་3306་དང་ལས་བྱེད་990། གཞན་ལས་བཟོ། ལས་རིགས་སློབ་ཕྲུག་སོགས་ཁྱོན་མི་གྲངས་7231་བཅས་ལ་འཛིན་སྐྱོང་གནང་མུས་ཡིན་པ་བོད་ཁྱིམ་སྤྱི་ཁྱབ་མཆོག་ནས་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།